ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ཡང་བཤེས་སྤྲིང་འདི་མར་མུ་མཐུད་ནས་ཞུ་རྒྱུ་ཡིན། ད་དེ་རིང་བཤེས་སྤྲིང་འདི་ཨ་ནི་ཚད་མེད་བཞི་སྒོམ་ཚུལ་སྐོར་ལ་བཤད་རེད། ཨ་ནི་ད་ཁ་སང་ང་ཚོ་ཅིག་ག་རེ་ཟེར་རེད། གཉིད་ཀྱི་ཀུན་སྤྱོད་འཁྱེར་སྟངས། དེ་ནས་ཟས་ལ་ལོངས་སྤྱོད་ཚུལ་གྱི་ཉམས་ལེན་བྱེད་སྟངས། འདི་གའི་ཚང་མ་ཅིག་གསུངས་ཚར་བའི་རྗེས་ལ་ཡ། ད་ང་ཚོའི་མི་ཚེ་ནང་ལ་ཡ་སྒོམ་རྒྱབ་ཉམས་ལེན་བྱེད་དགོས་ར། ནམ་རྒྱུན་ད་ང་རང་ཚོའི་མི་ཚེ་ནང་ལ་ད་ཟས་ཟ་ཡ་དང་གཉིད་ཁུག་ཡ་འདི་ཚོ་གལ་ཆེན་པོ་རེད་བ། ད་འདི་གའི་འདི་ཚར་ཚར་བའི་རྗེས་ལ་ད་དངོས་གཞི་ཆོས་ཀྱི་ཉམས་ལེན་ལ་ཡ་འཇུག་སྟངས་ཀྱི་སྐོར་ལ་ཡ་གསུང་གི་ཡོད་རེད། ད་འདི་ནི་མར་ཨ་ནི་གཙོ་བོ་སྐྱེས་བུ་ཆེན་པོའི་གི་ལམ་གྱི་ཉམས་ལེན་དང་སྦྲགས་ནས་གསུང་གི་ཡོད་ལ། ད་ང་རང་ཚོ་མི་ཚེ་གཅིག་ནང་ལ་ཡ་ཆོས་ཉམས་ལེན་བྱེད་སྟངས་ད་འགོ་བཙུགས་སྟངས་བྱོས་ར། འོ་འདི་ག་འདྲས་བྱས་ནས་གནང་དགོས་རེད་ཟེར་ནས་གསུང་གི་ཡོད་རེད། འོ་འདི་བྱས། ད་འདིའི་སྔོན་ལ་ཡ་ཅིག་ཁྱིམ་པ་ཅིག་ཡིན་ཕྱིན་ཆད་ལ་ཡ་ཕ་མ་ལ་གུས་ཞབས་བྱེད་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་ཞུ་དགོས་ཀྱི་ཡོད་པ་དང་། ཨ་ནི་གྲོགས་པོ་ག་འདྲས་སྒྲིག་དགོས་ཀྱི་ཡོད་མེད་དང་། དེ་ནས་ཆུང་མ་ག་འདྲས་བསྟེན་དགོས་ཀྱི་ཡོད་མེད་དང་། ད་འདི་ཚོ་གི་ཁྱིམ་པའི་གི་ལས་ཀ་དེ་གའི་ཚང་མ་གསུངས་ཚར་བའི་རྗེས་ལ་ཡ། ད་ཁྱིམ་པ་དང་རབ་བྱུང་གཉིས་ཀ་གི་གདམས་པ་ལ་ཡ། ཨ་ནི་ནམ་རྒྱུན་ཁ་ལག་ཟ་སྟངས་ཟས་ཟ་སྟངས་ག་འདྲས་ཟ་དགོས་པས། ཟས་ཀྱི་ཉམས་ལེན་ག་འདྲས་བྱེད་དགོས་པས། དེའི་རྗེས་ལ་ཡ་གཉིད་ཁུག་སྟངས་ཀྱི་ག་འདྲས་ཁུག་དགོས་རེད་པས་ཟེར། ད་དེ་ནི་མར་ད་ཁྱིམ་པ་དང་རབ་བྱུང་གཉིས་ཀ་གི་ད་ཉམས་ལེན་སོར་ཆགས་བསྡད་ཡོད་རེད། ད་དེ་ནི་མར་ཚད་མེད་བཞི་སྒོམ་སྟངས། ད་ང་ཚོ་ནམ་རྒྱུན་ཚད་མེད་བཞི་དེ་ལ་ཡ་བྱམས་པ་ཚད་མེད། ཨ་ནི་དགའ་བ་ཚད་མེད། སྙིང་རྗེ་ཚད་མེད། བཏང་སྙོམས་ཚད་མེད་ལབ་ཡོད། ནམ་རྒྱུན་ང་ཚོས་ད་ནང་ལ་ཡ་ཞལ་འདོན་སྐྱོར་དུས་དང་པོ་ནས་ཡ་ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་སྐྱོར་དགོས་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ནང་གནས་པར་གྱུར་ཅིག་ཟེར་ང་ཚོ་འདི་ནམ་རྒྱུན་ཞལ་འདོན་ནང་སྐྱོར་གྱི་ཡོད་རེད་བ། བྱས་ཙང་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་དེ་བྱམས་པ་ཚད་མེད་ཟེར་གསུང་གི་ཡོད་རེད་བ། སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་སྙིང་རྗེ་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་དེ་ཨ་ནི་དགའ་བ་ཚད་མེད་བྱས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་དེ་ཨ་ནི་བཏང་སྙོམས་ཚད་མེད། འོ་འདུག་སེ་རེད། ད་ཞལ་འདོན་སྐྱོར་དུས་ང་ཚོ་ནམ་རྒྱུན་འདུག་སྐྱོར་དགོས་ཡོད་རེད་དེ། ཡིན་ན་ཡང་སྒོམ་རྒྱབ་པའི་སྒང་ལ་དང་པོ་ག་རེ་ཉམས་ལེན་བྱེད་དགོས་རེད་ཟེར་ན་བཏང་སྙོམས་དེ་སྔོན་ལ་ཡ་ཉམས་ལེན་དེ་བྱེད་དགོས་ཡོད་རེད། བྱས་ཙང་སྔོན་ལ་ཡ་བཏང་སྙོམས་སྒོམ་དགོས། ད་ད་ལྟ་ང་ཚོ་བཤད་ཡ་དེ་ཚད་མེད་ཟེར་དགོས་བཤད་ཀྱི་འདུག་ཚད་མེད་བཞི་ཟེར་དེ་རེད་ད། ཨ་ལེ་ངོ་དེ་མར་ཅིག་སྟོན་བྱས་ན། འདིར། ད་ཡིན་ནའི་ཚད་མེད་དང་ཆེན་པོ་ཟེར་གཉིས་ཕྱེ་ཡོད་ར། སྙིང་རྗེ་ཆེན་པོ་དང་སྙིང་རྗེ་ཚད་མེད། བྱམས་པ་ཆེན་པོ་དང་བྱམས་པ་ཚད་མེད་ཟེར་ཞིག་ཡོད་ར། བྱས་ཙང་སེམས་ཅན་གྲངས་ཀ་ཚད་མེད་པ་ལ་ཡ་ཨ་ནི་བསམ་བློ་བཏང་བྱས་སྒོམ་གྱི་ནང་ལ་བསམ་བློ་བཏང་ནས་ཨ་ནི་ག་ལབ་དགོས་རེད། སྙིང་རྗེ་སྐྱེ་བ་ཡིན་ན་སྙིང་རྗེ་ཚད་མེད་ཟེར་ཆགས་ཀྱི་ཡོད་ར། ཨ་ནི་དམིགས་པ་དེ་སེམས་ཅན་གྲངས་ཀ་ཚད་མེད་ལ་བསམ་བློ་མ་བཏང་སེམས་ཅན་ཐམས་ཅད་ལ་ཡ་དམིགས་ནས་ཡ་བསམ་བློ་བཏང་སོང་ན་སྙིང་རྗེ་ཆེན་པོ་ཟེར་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་བྱམས་པ་ཡིན་ན་ད་ག་རེད། སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་སྒོམ་དེ་བྱམས་པ་ཆེན་པོ་ཟེར་ཆགས་འགྲོ་གི་ཡོད་རེད། དམིགས་པ་སེམས་ཅན་ཐམས་ཅད་ལ་མ་དམིགས་པ་བྱས་དམིགས་པ་སེམས་ཅན་ད་གང་མང་མང་ཚད་མང་པོ་ཅིག་ལ་ཡ་བསམ་བློ་བཏང་རྗེས་ཨ་ནི་སྒོམ་འོང་དུས་ཙམ་པ་ལ་ཨ་ནི་བྱམས་པ་ཚད་མེད་ཟེར་ཆགས་འགྲོ་གི་ཡོད་རེད་ད། བྱས་ཙང་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་གཉིས་ཀྱི་ད་ཁྱད་པར་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་དེ་ནི་མར་སྔོན་ལ་ཡ་བཏང་སྙོམས་ཚད་མེད་སྒོམ་གྱི་ཡིན་ན་འདྲ་འདུག་བཏང་སྙོམས་ད་ག་འདྲ་སྒོམ་གྱི་ཡིན་ན་སྔོན་ལ་ཡ་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་མ་སྒོམ་སྔོན་ལ་ཡ་ཨ་ནི་བཏང་སྙོམས་ཚད་མེད་དེ་ང་ཚོ་ཉམས་ལེན་བྱེད་པའི་སྒང་ལ་དང་པོ་བཏང་སྙོམས་དེ་སྒོམ་དགོས་ཡོད། ད་practice of equanimity ཟེར་ཏེ་ཨིན་ཇིའི་ཚིག་ལ་དེ་ཟེར་གྱི་ཡོད་རེད་བ། འོ་ད་དེ་སྒོམ་དགོས་ཀྱི་རེད་ཅེས་ཞུ་ཡ་ཡིན། ད་འོ་ན་བཏང་སྙོམས་ག་རེ་བྱས་ནས་སྒོམ་དགོས་ཀྱི་རེད་ཟེར་ན། དཔེར་ན་ང་ཚོ་ད་ལྟ་ནི་ཅིག་ག་ལབ་དགོས་རེད། སེམས་ཅན་ཐམས་ཅད་ནི་ཅིག་སོ་སོའི་མ་ནང་བཞིན་ལྟ་དགོས་རེད། སེམས་ཅན་ཐམས་ཅད་བདེ་བ་ཡོང་དགོས་རེད་ཟེར་གྱི་བསམ་བློ་བྱོས་ར། སོ་སོའི་མ་ལ་ཕན་པ་ནང་བཞིན་གྱི་བདེ་བ་ཡོང་དགོས་རེད། སེམས་ཅན་ཐམས་ཅད་རང་གི་མ་ནང་བཞིན་ལྟ་དགོས་རེད་ཟེར་ལབ་པ་ཡིན་ན། སེམས་ཅན་ཐམས་ཅད་མ་ལ་ལྟ་དགོས་རེད་ཟེར་ན། སོ་སོའི་དགྲ་དེ་མ་ལ་སྒོམ་ཡ་ཟེར་དེ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་ང་རང་ཚོའི་གི་སེམས་དེ་ད་ལྟ་གཅིག་པ་ཡོད་མ་རེད། ཚང་མ་ལོ་ལ་ལྟ་སྟངས་གཅིག་པ་ཡོད་མ་རེད། བྱས་ཙང་ཨ་ནི་ང་ཚོ་སེམས་འདི་ཆ་སྙོམས་ཡོད་མ་རེད་ད། ཨིན་ཇིའི་ཚིག་ལ་ཞུ་ན་ཨི་ཀུ་ཝལ་ཡོད་མ་རེད། ཚང་མ་ལ་ང་ཚོ་ཚོར་བ་དེ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ་ལ། ད་ང་ཚོའི་གི་ལྟ་སྟངས་བརྗོད་ར་ལྟ་ཕྱོགས་འདི་ད་གཅིག་པ་བཟོ་དགོས་པ་རེད། ཚོར་བ་འདི་གཅིག་པ་བཟོ་དགོས་པ་རེད། ད་འདི་བཟོས་པ་ཡིན་ན་ཨ་ནི་ག་རེ་ད་གཅིག་པ་རེད་ལབ་ན། ང་ཚོ་དཔེ་འདྲ་བོ་འདི་ག་རེ་བཞག་དགོས་ལབ་ན། ཨ་ནི་གྱང་ཡོད་ར། གྱང་སྒང་ལ་རི་མོ་བྲིས་པ་ལ་གྱང་འདི་ངོས་སྙོམས་པོ་ཡོད་ན་ག་རེ་བྱེད་རེད། རི་མོ་བྲིས་བདེ་བོ་ཞིག་རི་མོ་འཇམ་པོ་ཞིག་ཅིག་དང་ཡག་པོ་ཅིག་དང་སྤུས་དག་པོ་ཅིག་བྲིས་ཐུབ་ར། དེའི་ནང་བཞིན་ང་ཚོའི་སེམས་ཅན་ཐམས་ཅད་ལ་ཡ་ལྟ་སྟངས་དེ་གཅིག་པ་ཅིག་ངོས་སྙོམས་པོ་ཅིག་ཡོད་པ་ཡིན་ན། ཨ་ནི་འདིའི་སྒང་ལ་ཨ་ནི་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དང་སེམས་ཅན་ཐམས་ཅད་མ་ལ་ལྟ་དགོས་རེད་ཟེར་ཡ་གི་ད་སྒོམ་ཉམས་ལེན་བྱེད་སྟངས་དེ་གི་འདི་ད་ལས་སླ་བོ་ཞེ་པོ་ཅིག་ཡོང་གི་རེད། ད་འདི་འདྲ་བོ་ཞིག་རེད། བྱས་ཙང་བཏང་སྙོམས་སྒོམ་ཡ་དེ་སྣམ་བུ་དཀར་པོ་དྲི་མ་མེད་པ་ནང་བཞིན་རེད་ཟེར། ད་སྣམ་བུ་ད་བོད་ལ་ད་སྣམ་བུ་དེ་དེ་རིང་སང་ཉིན་འདི་བ་རྒྱ་གར་ནས་བཤད་ན་དུག་ལོག་ཟེར་བ། ད་གོས་དཀར་པོ་འདྲ་བོ་བྱས། གོས་དཀར་པོ་དྲི་མ་མེད་པ་འདི་ད་གོས་དཀར་པོ་འདི་ཚོན་ག་བ་ལ་བསྒྱུར་ན་བསྒྱུར་བདེ་བོ་ཞིག་རེད། དཔེར་ན་གོས་དམར་པོ་ཅིག་ཚོན་གཞན་དག་ཅིག་ལ་བསྒྱུར་དགོས་ན། གོས་ལྗང་གུ་ཅིག་ཚོན་གཞན་དག་ཅིག་ལ་བསྒྱུར་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། བྱས་ཙང་གོས་དཀར་པོ་ནང་བཞིན་དགོས་རེད། ད་གཙང་མ་ཡག་པོ་བྱས། དེ་ནང་བཞིན་ང་ཚོའི་སེམས་འདི་གཅིག་ལ་དགའ་ཡ་དང་གཅིག་ལ་མ་དགའ་ཡ་བྱས་ཡ་འདི་འདྲའི་གི་ད་སེམས་འདི་ཆ་སྙོམས་མེད་པ་བྱས་འཁྲུགས་བསྡད་ཡོད་ན། ཨ་ནི་བྱམས་པ་ཚད་མེད་དང་བཏང་སྙོམས་ཚད་མེད་དང་དེ་ཚོ་སྒོམ་ཡ་འདི་གི་འདི་ཁ་ས་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དང་དགའ་བ་ཚད་མེད་ཟེར་སྒོམ་ཡ་འདི་གི་འདི་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་དངོས་ལ་ཡ་ཨ་ནི་བཏང་སྙོམས་ཚད་མེད་སེམས་ཅན་ཐམས་ཅད་ལ་ཡ་གཅིག་པ་བཏང་སྙོམས་ཟེར་ཡ་དེ་སྒོམ་དགོས་རེད་ཅེས་གསུངས་ཡོད་རེད། བྱས་ད་བཏང་སྙོམས་ད་ལྟ་དེ་ཚད་མེད་བཞི་སྒོམ་སྟངས་དེ་གསུངས་འདུག་བྱམས་དང་སྙིང་རྗེ་དག་དང་དགའ་བ་དང་། བཏང་སྙོམས་རྟག་ཏུ་ཡང་དག་བསྒོམ་པར་གྱིས་ཟེར་གསུངས་འདུག་བྱས་ཙང་ད་དངོས་ལ་ཡ་བཏང་སྙོམས་སྒོམ་སྟངས་འདི་འགྲེལ་བཤད་འདྲ་ཞུས་པ་ཡིན་ན་དང་། བཏང་སྙོམས་སྒོམ་སྟངས་ཀྱི་སྐོར་ལ་ཡ་ད་འགྲེལ་བཤད་འདྲ་ཞིག་ཞུས་པ་ཡིན་ན། ཞིབ་པའི་ཁུལ་འདྲ་བྱ་བྱས་ན། ད་བཏང་སྙོམས་སྒོམ་ཡ་ལ་ཡ། ངས་དེ་བཏང་སྙོམས་སྒོམ་སྟངས་སྐོར་ལ་ཡ་ཅིག་སྟོན་ཅིག་བྱེད་ཀྱི་རེད་བ། དངོས་ལ་ཡ། ད་བཏང་སྙོམས་སྒོམ་སྟངས་ཨ་ནི་ག་འདྲས་སྒོམ་དགོས་རེད་པས་ལབ་པ་ཡིན་ན། ད་དེ་རེད། དེ་ད་ངས་དེ་འདི་ནས་མར་ཅིག་སྟོན་གི་སྟོན་གི་བྱེད་དགོས། ད་བཏང་སྙོམས་སྒོམ་སྟངས། ད་ང་ཚོའི་མི་ཚེ་ནང་ལ་བཏང་སྙོམས་ག་འདྲས་སྒོམ་དགོས་རེད་ལབ་པ་ཡིན་ན། དང་པོ་དེ་ལ་ཡ། ཨ་ཙི། ད་སོ་སོའི་ཨ་ནི་སྒོམ་བརྒྱབ་པའི་སྒང་ལ་ཡ། ཨ་ནི་ད་འདི་ཁྱེད་རང་སོ་སོ་ཡིན་པར་ད་སོ་སོ་བདག་ཟེར་སོ་སོ་ཡིན་པ་བྱས། ཨ་ནི་སོ་སོ་ད་ནམ་རྒྱུན་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ད་སྒོམ་བརྒྱབ་དུས་ཙམ་པ་ལ་སྐྱིལ་ཀྲུང་རྡོ་རྗེ་སྐྱིལ་ཀྲུང་བྱས། ལག་པ་གཉིས་མཉམ་བཞག་བྱས། ཨ་ནི་དཔུང་པ་དེ་དྲང་པོ་བྱས། ཨ་ནི་མགོ་འདུག་སེ་འདུག་སེ་ཁ་ཐུག་བཞག་བྱས། ཨ་ནི་འདུག་སེ་ལུས་རྣམ་སྣང་གི་ཆོས་བདུན་ལྡན་འདུག་སེ་བྱས་ནས་བསྡད་ཚར་བའི་རྗེས་ལ་ཡ། ཨ་ནི་སོ་སོ་འདི་བྱས། ད་འདི་ནས་སོ་སོའི་ག་འདྲ་བྱེད་དགོས་རེད་ཟེར་སོང་བསམ་བློ་བཏང་དུས། སོ་སོ་གི་གཡས་ཀྱི་འདིའི་ཕྱོགས་ལ་ཡ། སོ་སོའི་གི་འདི་ཕྱོགས་ཟེར་བ་ར། ཕྱོགས་འདིའི་ངོས་ལ་ཡ། ཨ་ནི་སོ་སོའི་གི་དགྲ་བསམ་བཏང་དགོས་རེད། དེ་ནས་ཕྱོགས་འདིའི་གཡོན་ལ་ཡ། ཨ་ནི་སོ་སོའི་གི་གཉེན། ད་སོ་སོའི་གི་དགའ་ཤོས་བྱེད་ས་གི་སོ་སོའི་གི་ཕ་མ་སྤུན་མཆེད་ག་རེ་བསམ་བཏང་གི་མ། ཕ་བསམ་བཏང་གི་ཡིན་ན་ག་རེ་ཡིན་ན་དེ་བསམ་བཏང་། དེ་ནས་དཀྱིལ་མ་ཏག་ཏག་ལ་ཡ། ཨ་ནི་སོ་སོའི་གི་དགའ་བོ་བྱེད་ས་མ་ཡིན་གི། སོ་སོའི་གི་མ་དགའ་བ་བྱེད་ས་དགྲ་ཡང་མ་ཡིན་པ། སོ་སོའི་གི་དགའ་བོ་བྱེད་ས་གི་གཉེན་ཡང་མ་ཡིན་པ། བར་མ་དགའ་བོ་དང་མ་དགའ་བ་གང་ཡང་མ་བྱེད་ས་མ་ཡིན་གི། ད་མི་གཅིག་བསམ་བཏང་འདུག་སེ་བསམ་བཏང་བ་སྒོམ་རྒྱབ་ཡོད། འདུག་བསམ་བཏང་། ད་འདུག་བསམ་བློ་བཏང་ནས་ད་ང་ཚོའི་གི་ཨ་ནི་སོ་སོའི་གི་མ་ཟེར་སོ་སོའི་གི་གཉེན་བསམ་བློ་བཏང་སྟེ་རང་བཞིན་གྱིས་ཆགས་པ་སྐྱེ་ཡོང་གི་འདུག་རང་བཞིན་གྱིས་ང་ཚོ་དགའ་བོ་ཡོང་གི་འདུག་སེམས་ཐག་ཉེ་བོ་དང་ཆགས་པ་སྐྱེ་ཡོང་གི་རེད། དགྲ་ཟེར་དེ་བསམ་བློ་བཏང་ཡོང་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོའི་སེམས་ནང་ལོགས་ལ་མ་བདེ་བ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད། ད་བར་མ་ཟེར་དེ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཨ་ནི་ཚོར་བ་ཅིག་མ་དགའ་བའི་ཚོར་བ་ཡང་གང་ཡང་མེད་པ། ཡང་ཅིག་ཆགས་པ་འདྲ་བོ་དགའ་བའི་ཚོར་བ་དེ་འདྲ་གང་ཡང་མེད་པ། འོ་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་ང་ཚོའི་ཚོར་བ་དེ་ཁོ་ཚོ་གསུམ་ལ་ཡ་ལོགས་ཀ་ལོགས་ཀ་ཆགས་སོང་། གཅིག་ལ་སྙིང་ཉེ་བོ་བྱས། གཅིག་ལ་སེམས་ཐག་རིང་པོ་འདྲ་བོ་བྱས། གཅིག་ལ་སེམས་ཐག་རིང་པོ་ཡང་གང་ཡང་མེད་པ། ཉེ་བོ་ཡང་གང་ཡང་མེད་པ་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། བྱས་ཙང་ང་ཚོའི་སེམས་དེ་ལྟ་སྟངས་དེ་ད་གཅིག་པ་ཆགས་མ་སོང་། བྱས་ཙང་ད་ནང་ཆོས་ཀྱི་ནང་ལོགས་ལ་ཡ་ཨ་ནི་འགྲེལ་བཤད་ག་འདྲས་རྒྱག་གི་ཡོད་རེད་ཞུ་བ་ཡིན་ན། ང་རང་ཚོ་མི་ཚེ་ད་ག་རང་ལ་ཡ་ཨ་ནི་དཔེར་ན་གཉེན་ཟེར་དེ་དགྲ་ལ་འགྱུར་འགྲོ་གི་ཡོད་རེད། སོ་སོའི་སྤུན་ཀྱག་དགྲ་ལ་ཆགས་མཁན་མང་པོ་འདུག་དགྲ་དེ་གྲོགས་པོ་ལ་ཆགས་ནས་གཉེན་ལ་ཆགས་འགྲོ་མཁན། དགྲ་དེ་དཔེ་དེ་རྗེས་ལ་ཡ་དཔེ་སོ་སོའི་སྤུན་ཀྱག་ལས་ལྷག་པ་ཆགས་མཁན་དེ་འདྲས་ ཡོང་གི་ཡོད་རེད། བྱས་ཙང་མི་ཚེ་ད་ག་རང་ལ་དགྲ་དང་གཉེན་ཟེར་ཡ་དེ་གཏན་འཁེལ་གྱི་མེད། གཉེན་དགྲ་ལ་འགྱུར་བ་དགྲ་གཉེན་ལ་འགྱུར་གྱི་ཡོད་རེད། བྱས་ཙང་མི་ཚེ་ད་ག་རང་ལ་གཏན་མ་འཁེལ་ན་ཨ་ནི་ཚེ་རབས་ནས་ཚེ་རབས་ལ་གཉེན་དེ་གཉེན་རང་བསྡད་ཡ་དང་དགྲ་ནས་དགྲ་རང་བསྡད་ཡ་དེ་འདྲའི་གང་ཡང་ཡོད་མ་རེད། བྱས་ཙང་ཚེ་འདི་ལ་ཡ་གཉེན་རེད་དེ་ཚེ་རབས་སྔ་མ་རྣམས་ལ་དགྲ་བྱེད་མྱོང་ཡོད་རེད། དགྲ་དེ་ཚེ་འདི་ལ་དགྲ་རེད་དེ་ཚེ་རབས་སྔ་མ་རྣམས་ལ་གཉེན་བྱེད་མྱོང་ཡོད་རེད་བ། བྱས་ཙང་ང་རང་ཚོ་ད་ལྟ་བར་མ་འདི་བར་མའི་གི་མི་འདི་ཚེ་འདི་ལ་སོ་སོ་ལ་དགྲ་ཡང་མ་རེད་གཉེན་ཡང་མ་རེད་དེ། ཡིན་ན་ཚེ་རབས་སྔ་མ་རྣམས་ལ་དགྲ་ཡང་བྱེད་མྱོང་ཡོད་རེད་ལ་གཉེན་ཡང་བྱེད་མྱོང་ཡོད་རེད་བ། བྱས་ཙང་ད་འདུག་བསམ་བློ་བཏང་ནས་ད་ག་རེ་བྱེད་དགོས་རེད་ཟེར་ལབ་དུས་ཙམ་པ་ལ་ཨ་ནི་ད་ལྟ་བར་མའི་གི་མི་ཅིག་འདུག་བ། དཀྱིལ་མ་ལ་བསྡད་མཁན་བར་མ་གི་མི་ཅིག་འདུག་བ། མི་འདི་ཨ་ནི་ད་ལྟ་ཚེ་འདི་ལ་ང་ལ་ཡ་ཕན་ཁེ་ཐོགས་ནས་ག་ཟེར་བ་རེད། ག་ཟེར་བ་རེད། ད་དངོས་ལ་ཡ་ཨ་ནི་ང་ཚོའི་ལྟ་སྟངས་མི་འདྲ་བ་གསུམ་ཅིག་ཡོང་གི་འདུག་ང་ཚོ་ལ་ཡ་ལྟ་སྟངས་མི་འདྲ་བ་གསུམ་ཡོང་གི་འདུག་ལྟ་སྟངས་མི་འདྲ་བ་གསུམ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་བསམ་བློ་བཏང་བ་ར། ང་ཚོའི་གཉེན་ཟེར་བསམ་བཏང་དུས་ཨ་ནི་རང་བཞིན་གྱིས་དགའ་བོ་ཡོང་ཡ་དང་སེམས་ཐག་ཉེ་བོ་ཡོང་ཡ་དང་། དགྲ་ཟེར་བསམ་བློ་བཏང་དུས་མ་དགའ་བ་ཆགས་ཡ་དང་སེམས་ཐག་རིང་པོ་གི་བསམ་བློ་ཡོང་ཡ་དང་། བར་མ་ལབ་དུས་ཙམ་པ་དེ་འདྲའི་གང་ཡང་ཚོར་བ་དེ་འདྲ་གང་ཡང་མེད་བསྡད་པ་དེ་འདྲ་ག་རེ་བྱས་ནས་ཡོང་གི་རེད་བསམ་བློ་ཡག་པོ་ཞིག་བཏང་ན། ད་རྒྱུ་མཚན་མང་པོ་བསམ་བློ་བཏང་ན། ཕར་གཏུགས་ན་གཉེན་འདི་ང་ཚོའི་གི་གཉེན་བསམ་བཏང་དུས་ཙམ་པ་ལ་དགའ་བོ་ཡོང་ཡ་དེ་རྒྱུ་མཚན་ག་རེ་ལབ་ན། དཔེར་ན་སོ་སོའི་ཨ་མ་འདྲ་བོ་ཡིན་ན་ང་སྐྱེས་པ་རེད། ངའི་མི་ཚེ་ནང་ལ་ཡ་ག་ཟེར་བ་རེད། ང་ཡ་འཚར་ལོངས་བྱེད་བཅུག་རེད། ང་ལ་ཕན་ཐོགས་རེད་ཟེར་ཡ་ཅིག་རྒྱུ་མཚན་འདིའི་སྒང་ལ་འགྲོ་བསྡད་ཡོད་རེད། ད་དོན་དག་རྡོག་རྡོག་རེ་ཞུས་ན། དགྲ་ཟེར་ཡ་དེ་ལ་མ་དགའ་བ་བྱེད་རྒྱུ་མཚན་གཙོ་བོ་དེ་ག་བ་ལ་ཐུག་བསྡད་ཡོད་རེད། ཨ་ནི་ང་ལ་ཡ་གནོད་སྐྱེལ་སོང་ཟེར་ཡ་གི་རྒྱུ་མཚན་འདི་མ་གཏོགས་ཡོད་མ་རེད། ད་གཅིག་གིས་ང་ལ་ཕན་ཐོགས་སོང་། གཅིག་གིས་ང་ལ་གནོད་སྐྱེལ་སོང་ཟེར་ཡ་རྒྱུ་མཚན་འདི་རེད། ད་བར་མ་འདི་ལ་ཡ་ཨ་ནི་བསམ་བཏང་དུས་ཁོ་ལ་ཡ་ཚོར་བ་མེད་བསྡད་པ་འདི་ག་རེ་བྱས་ཟེར་ན། ཁོས་ང་ལ་ཚེ་འདི་ལ་ཕན་ཐོགས་མྱོང་ཡོད་མ་རེད་ལ། གནོད་སྐྱེལ་མྱོང་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཁོ་ལ་ཡ་ཚོར་བ་ད་དམིགས་བསལ་གྱི་ལྷག་པོ་ཆེ་དེ་འདྲ་ཁྱེད་སྐྱེ་ཡ་མི་འདུག་ཟེར་ནས། འོ་དེ་འདྲ་ཅིག་བསམ་བློ་ཡོང་དགོས་པ་རེད། ད་དོན་དག་རྡོག་རྡོག་རེ་ཕར་རྒྱུ་མཚན་བསམ་བློ་དང་དཔྱད་པ་བྱས་ན། ད་དཔྱད་སྒོམ་ཟེར་ཡ་བྱེད་དགོས་ར། Analytical meditation། ད་འདིའི་སྒང་ཐུག་འགྲོ་བ། ད་རྒྱུ་མཚན་དེ་འདྲ་ཡིན་ན། ད་བར་མའི་གི་ནི་སེམས་ཅན་འདི་གིས་ཚེ་འདི་ལ་ཡ་ཁྱེད་རང་ལ་ཕན་ཐོགས་པ་དང་གནོད་སྐྱེལ་ཡོད་མ་རེད་དེ། ཡིན་ན་ཚེ་རབས་སྔ་མ་རྣམས་ལ་ཚེ་འདི་གི་གཉེན་འདི་གིས་ཕན་ག་འདྲ་ཐོགས་ཡོད་པ་ནང་བཞིན་ཁོས་ཐོགས་མྱོང་ཡོད་རེད། སོ་སོས་གཉེན་བྱེད་མྱོང་ཡོད་རེད། ཚེ་འདི་གི་གཉེན་འདི་གིས་ཕན་ག་འདྲ་འདྲ་ཞིག་ཐོགས་ཡོད་ན་ཚེ་འདི་ལ་དེ་ནང་བཞིན་གཅིག་པ་གཅིག་རྐྱང་ཁོས་ཐོགས་མྱོང་ཡོད་རེད། ད་ག་ནང་བཞིན་ཚེ་རབས་སྔ་མ་རྣམས་ལ་ཁོས་དགྲ་བྱེད་མྱོང་ཡོད་རེད། དགྲ་བྱེད་མྱོང་ཡོད་དུས་ཙམ་པ་ལ་ཚེ་འདི་གི་དགྲ་འདི་གིས་གནོད་ག་འདྲ་འདྲ་ཞིག་སྐྱེལ་ཡོད་ན་ཡང་གཅིག་པ་གཅིག་རྐྱང་ཁོས་གནོད་སྐྱེལ་ཡོད་རེད། ད་ག་ནང་བཞིན་ཚེ་འདི་གི་དགྲ་འདྲ་བོ་ཆ་བཞག་ཡིན་ན་དགྲ་འདི་གིས་ཚེ་འདི་ལ་ཡང་གནོད་སྐྱེལ་ཏེ། ཡིན་ན་ཚེ་རབས་སྔ་མ་རྣམས་ལ་ཁོས་གཉེན་བྱེད་མྱོང་ཡོད་རེད་བ། ཚེ་འདི་གི་གཉེན་འདི་གིས་ཕན་ག་འདྲ་ཐོགས་པ་ནང་བཞིན་དགྲ་འདི་ཡང་ཐོགས་མྱོང་ཡོད་རེད་བ། ཚེ་འདི་ལ་དགྲ་འདི་གིས་ཐོགས་མྱོང་ཡོད་རེད། ད་ག་ནང་བཞིན་ཚེ་འདི་གི་གཉེན་འདི་གིས་ཚེ་འདི་ལ་ཕན་ཐོགས་པ་རེད་དེ། ཡིན་ན་ཚེ་རབས་སྔ་མ་རྣམས་ལ་ཚེ་འདི་གི་དགྲ་འདི་གིས་གནོད་ག་འདྲ་འདྲ་ཞིག་སྐྱེལ་ཡོད་པ་ནང་བཞིན་ཨ་ནི་གཅིག་པ་གཅིག་རྐྱང་གནོད་སྐྱེལ་བ་རེད་བ། བྱས་ཙང་ཁོ་ཚོ་གསུམ་གྱིས་ཕན་ཐོགས་པའི་ཆ་ནས་བཤད་པ་ཡིན་ན་ཕན་ཐོགས་པ་གཅིག་པ་གཅིག་རྐྱང་བྱས་ཡོད་རེད་ལ། གནོད་སྐྱེལ་བའི་ཆ་ནས་བཤད་པ་ཡིན་ན་ཡང་གནོད་སྐྱེལ་བ་དེ་གཅིག་པ་གཅིག་རྐྱང་རེད་བ། ཟླ་ཉིན་ལོ་ལ་ཡང་གནོད་སྐྱེལ་བ་དང་ད་ལོ་ལོ་ལ་གནོད་སྐྱེལ་བ་ཡིན་ན་ཡང་གནོད་སྐྱེལ་བ་གཅིག་པ་རེད་བ། ཚེ་སྔ་མ་རྣམས་ལ་གནོད་སྐྱེལ་ན་ཡང་འདྲ་ཚེ་འདི་ལ་གནོད་སྐྱེལ་ན། མིག་གིས་མཐོང་མ་མཐོང་གི་སྐད་ཆ་ཅིག་རེད་མ་གཏོགས་གང་ལྟར་གནོད་སྐྱེལ་བ་དེ་གཅིག་པ་རེད་བ། གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ཆ་ནས་གནོད་སྐྱེལ་བའི་ཆ་ནས་གཅིག་པ་གཅིག་རྐྱང་རེད་ལ། ཕན་ཐོགས་པའི་ཆ་ནས་ཡང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་ངའི་ངོས་ནས་ད་སེམས་ཅན་འདི་གའི་ཚང་མ་ལོ་ལ་ཡ་ཨ་ནི་དབྱེ་འབྱེད་བྱས་རྩ་བ་ཉིད་ནས་མི་འདུག་ད་བསམ་བློ་འདུག་བཏང་ནས་དང་པོ་གསུམ་ལ་བསམ་བཏང་། དེ་ནས་ང་ཚོའི་ད་དགྲ་མང་པོ་ཡོད་ན་གཉིས་གསུམ་ག་ཚོད་ཡོད་ན། གཉེན་ག་ཚོད་ཡོད་ན། ད་མང་ཆེ་དེ་བར་མ་ནང་འཛུལ་རུ། འཛམ་བུ་གླིང་ན་མི་ས་ཡ་ལ་དེ་མི་དུང་ཕྱུར་བདུན་ན་ཤི་བ་ད་7 billion human being འདི་ནང་ལོགས་ལ་ད་མང་ཆེ་དེ་ང་ཚོ་བར་མ་ནང་ཚུད་འགྲོ་ད། བྱས་ཙང་སེམས་ཅན་ཐམས་ཅད་དུ་བསམ་བཏང་ནས་གང་ལྟར་སེམས་ཅན་ཐམས་ཅད་ང་ལ་ཡ་ཕན་ཐོགས་ན་ཐོགས་མཉམ་དང་ཨ་ནི་གནོད་སྐྱེལ་བ་ཡིན་ན་ཡང་སྐྱེལ་མཉམ་གཅིག་པ་གཅིག་རྐྱང་ཡིན་མ་གཏོགས་ངའི་ངོས་ནས་གཅིག་ལ་ཡ་དགའ་བོ་བྱེད་ཡ་དང་གཅིག་ལ་མ་དགའ་བྱེད་དགོས་རྒྱུ་མཚན་ཅི་ཡང་མི་འདུག་བསམ་བློ་ཡག་པོ་བཏང་ན་རེད། བྱས་ཙང་ད་སེམས་ཅན་འབུ་གྲོག་མ་ཚུན་ཆད་ཀྱི་ཨ་ནི་སྲོག་ཆགས་དེ་ཚོ་གི་སྲོག་ཆགས་ཡིན་ན་ཡང་ང་ཚོ་དེ་ལ་ཡ་རང་བཞིན་གྱིས་གུས་ཞབས་སླེབས་བསྡད་ཡ། བརྩི་བཀུར་སླེབས་བསྡད་ཡ། འོ་འདུག་སེ་བྱས་ནས་ད་བསམ་བཏང་ནས་འགྲོ་དགོས་ཡ་ཅིག་འོ་ད་འདུག་སེ་བྱས་ནས་བཏང་སྙོམས་སྒོམ་སྟངས་འདྲ་བོ་དེ་འདུག་སེ་བྱས་ནས་སྒོམ་དགོས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་སྒོམ་སྟངས་འདུག་སེ་རེད། ད་བཏང་སྙོམས་སྒོམ་ཚར་བའི་རྗེས་ལ་ཡང་ཨ་ནི་ལམ་སང་ཁོ་ར་ཨ་ནི་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དང་དགའ་བ་ཚད་མེད་ཟེར་སྒོམ་ཡ་ཡོད་མ་རེད། བྱས་ཙང་ཨ་ལས་སྔོན་ལ་ཡང་ཨ་ནི་བྱམས་པ་ཚད་མེད་སྒོམ་པ་ལ་སྔོན་ལ་བཏང་སྙོམས་ཀྱི་རྗེས་ལ་ག་རེ་སྒོམ་དགོས་རེད་ཟེར་ན་མར་ཤེས་ཟེར་སྒོམ་དགོས་རེད། ཨ་ནི་དེའི་རྗེས་ལ་དྲིན་དྲན་དྲིན་གཟོ་ཟེར་སྒོམ་དགོས་རེད། འདུག་སེ་བྱས་ནས་སྒོམ་དགོས་པ་རེད་ཞུ་ཡ་ཡིན། བྱས་བཏང་སྙོམས་འདུག་སེ་སྒོམ་ཚར་བའི་རྗེས་ལ་ཡ་ད་ང་རང་ཚོས་ཨ་ནི་ག་རེ་སྒོམ་དགོས་རེད་ཟེར་ན། ཨ་ནི་ད་ང་རང་ཚོ་ད་གིན་འདུག་སེ་བྱས་ནས་འདུག་བསམ་བློ་བཏང་བཞག་ཡོད་རོ། བཏང་སྙོམས་སྒོམ་ནས་འདུག་སེམས་ཅན་ཐམས་ཅད་གཅིག་པ་ཡིན་བསམ་པའི་བསམ་བློ་བཏང་ཚར་བའི་རྗེས་ལ་ད་ང་ཨ་ནི་སྐྱེ་བ་ནི་ལེན་མྱོང་ཡོད་རེད་བ། ད་ང་ཚོས་སྐྱེ་བ་ཕྱི་མ་ལ་ཤི་སོང་ན་སྐྱེ་བ་ཕྱི་མ་ལ་འགྲོ་གི་ཡོད་རེད་ལ། ད་ག་ནང་བཞིན་སྐྱེ་བ་སྔ་མ་ནས་ཚེ་འདི་ལ་སྐྱེ་བ་ལེན་རོགས། བྱས་ཙང་ང་ཚོས་སྐྱེ་བ་སྔ་མ་ཟེར་ཡ་དེ་ཡོད་ནི་ཡོད་བསྡད་པ་རེད། ཨ་ནི་སྐྱེ་བ་གྲངས་ལས་འདས་པ་ལེན་མྱོང་ཡོད་རེད་བ། ང་ཚོས་སྐྱེ་བ་མི་ཚེ་འདི་ནས་སྐྱེ་བ་གྲངས་ལས་འདས་པ་ལེན་མྱོང་ཡོད་རེད། སྐྱེ་བ་གྲངས་ལས་འདས་པ་ལེན་མྱོང་ཡོད་པ་ཡིན་ན་མ་གྲངས་ལས་འདས་པ་ཨ་ནི་ག་ལ་ང་ཚོའི་མི་ཚེ་ནང་ལ་བྱུང་མྱོང་ཡོད་རེད་བ། བྱས་ཙང་མ་གྲངས་ལས་འདས་པ་བྱུང་མྱོང་ཡོད་དུས་ད་སེམས་ཅན་ཐམས་ཅད་རང་གིས་མ་བྱེད་མ་མྱོང་མཁན་ཅིག་ཡོད་རེད་པས་ཟེར་བསམ་བཏང་བ་ཡིན་ན་ཕལ་ཆེར་ཡོད་མ་རེད་ད། མ་བྱེད་མ་མྱོང་མཁན་གཅིག་ཀྱང་ཡོད་མ་རེད་ད། འདུག་སེ་བསམ་བཏང་ནས། འོ་འདུག་སེ་བྱས་ནས་ད་མ་སོ་སོའི་གི་མ་གཉེན་དེ་ཡིན་ན་མ་གཉེན་མ་དེ་ཚེ་འདི་ལ་མ་བྱེད་མྱོང་ཡོད་རེད། ད་ནང་སོ་སོའི་དགྲ་དེ་ཡིན་ན་ཨ་ནི་སོ་སོ་ལ་མ་བྱེད་མྱོང་ཡོད་རེད། བར་མ་དེ་གི་མ་སེམས་ཅན་ཐམས་ཅད་རང་གིས་མ་བྱེད་མ་མྱོང་བ་གཅིག་ཡང་མེད་བསམ་པའི་བསམ་བློ་འདུག་བཏང་ནས། ཁོ་ན་ཚོ་དེ་གའི་བསམ་བཏང་འདུག་ཟེར་ནས་མ་བྱེད་མ་མྱོང་བ་གཅིག་ཡང་མེད་བསམ་བསམ་འདྲ་བོ་བྱས་འདུག་ཟེར་ནས་བསམ་བཏང་། ཨ་ནི་ང་རང་ཚོ་ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་དང་དེ་ཚོ་ནང་ལ་ཡོང་གི་འདུག་ཡུམ་སྒྱུ་མ་ལྷ་མཛེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་ཚང་མ་ལོ་ལ་ད་མ་བྱེད་མྱོང་ཡོད་མ་རེད་དེ། ཡིན་ནའི་སྐྱེ་བ་མང་པོ་ལ་མ་བྱེད་མྱོང་འདུག་དེ་ནང་བཞིན་སོ་སོ་ཚེ་འདིའི་མ་དེ་མ་ཚེ་འདི་ཙམ་མ་ཡིན་པར་ལན་མང་པོ་ལན་མང་པོ་ཨ་ནི་མ་བྱེད་མྱོང་ཡོད་པ་བསམ་དང་། ད་ག་ནང་བཞིན་སོ་སོའི་དགྲ་ཡིན་ན་ཡང་ཚེ་རབས་སྔ་མ་རྣམས་ལ་མ་ལན་གཅིག་ཙམ་མ་ཡིན་པར་ལན་མང་པོ་བྱེད་མྱོང་ཡོད་པ་བསམ་དང་། ད་ག་ནང་བཞིན་བར་མའི་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན། ཚེ་རབས་སྔ་མ་རྣམས་ལ་ངས་སྐྱེ་བ་གྲངས་ལས་འདས་པ་ལེན་མྱོང་ཡོད། འདིའི་ནང་ལ་མ་བྱེད་མྱོང་ལན་གཅིག་ཙམ་མ་ཡིན་པ། ལན་མང་པོ་ཅིག་བྱེད་མྱོང་ཡོད་པ་བསམ་བཏང་ནས། འོ་འདུག་སེ་ནས་བསམ་བཏང་ཡོང་དུས་ཙམ་པ་ལ་ད་མར་ཤེས་སྒོམ་ཟེར། ད་ཨ་ནི་སོ་སོའི་གི་ཨ་ནི་ག་ལབ་དགོས་རེད། སོ་སོའི་གི་མ་ལ་ཡ་ནམ་རྒྱུན་མཐོང་ཆེན་པོ་བྱེད། བརྩི་མཐོང་ཆེན་པོ་ཅིག་བྱེད་པ་ནང་བཞིན། གུས་ཞབས་བྱེད་ཀྱི་ཡོད་པ་ནང་བཞིན། ཨ་ནི་མར་ཤེས་སྒོམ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 ་བྱས་ནས་སྒོམ་འདི་བརྒྱབ་ཚར་ནས་ནམ་རྒྱུན་མི་ཚེ་གི་འཚོ་བ་སྐྱེལ་བའི་སྒང་ལ་ཡ་སེམས་ཅན་གཞན་དག་ལ་ཡ་སོ་སོའི་གི་མ་ལ་གུས་ཞབས་བྱེད་པ་ནང་བཞིན་བརྩི་བཀུར་བྱེད་ཐུབ་ཡ་གི་ཨ་ནི་རང་བཞིན་གྱི་འཚོ་བ་འདི་སླེབས་ཀྱི་འདུག་ན། སྒོམ་མ་བརྒྱབ་པའི་གནས་སྐབས་ལ་ཡ་ཏིང་ཏིང་ཏིང་སླེབས་ཀྱི་འདུག་ན། ཨ་ནི་ཁྱོད་རང་གི་ནམ་རྒྱུན་མར་ཤེས་སྒོམ་པ་འདི་གི་ད་སྒོམ་འདི་གི་ནུས་པ་འདི་ཐོན་ཡོང་བ། ད་སྒོམ་འདི་ད་ཏག་ཏག་ག་འགྲོ་བསྡད་ཀྱི་ཡོད་པའི་རྟགས་མཚན་འདྲ་བོ་ཅིག་རེད། བྱས་ཙང་བཏང་སྙོམས་སྒོམ་དུས་ད་གིན་བཏང་སྙོམས་སྒོམ་དུས་སེམས་ཅན་ལ་དབྱེ་འབྱེད་བྱེད་རྒྱུ་མེད་ཟེར་དེ་སྒོམ་བརྒྱབ་པའི་སྒང་ལ་ཡོང་གི་ཡོད་རེད་བ། ད་སྒོམ་འདི་གྲོལ་ཚར་བའི་ནམ་རྒྱུན་མི་ཚེ་འཚོ་བ་སྐྱེལ་བའི་སྒང་ལ་ཡ་ཨ་ནི་སེམས་ཅན་བར་དུ་ལ་ཡ་ལྟ་སྟངས་གཅིག་པ་བྱས་ནས་གུས་ཞབས་གཅིག་པ་བྱས་ནས་བརྩི་བཀུར་སེམས་ཅན་འབུ་གྲོག་མ་གཅིག་ཚུན་ཆད་ཀྱི་སྲོག་ལ་ཡ་ཨ་ནི་གུས་ཞབས་གཅིག་བྱེད་ཐུབ་ཡས་ཀྱི་ཨ་ནི་འཚོ་བ་འདི་སླེབས་ཀྱི་འདུག་ན། ལིང་ལིང་ལིང་སྐྱེ་གི་འདུག་ན། ཁྱེད་རང་གི་བཏང་སྙོམས་ཀྱི་སྒོམ་འདི་ད་ཏག་ཏག་འགྲོ་གི་ཡོད་རེད། བཏང་སྙོམས་ཀྱི་སྒོམ་འདི་ད་མཐར་འཁྱོལ་འགྲོ་གི་ཡོད་རེད། ད་ཡང་འོ་འདུག་སེ་ད་མར་ཤེས་སྒོམ་སྟངས་འདི་འདུག་སེ་སྒོམ་ནས་སོ་སོའི་གི་མ་ནང་བཞིན་སེམས་ཅན་ཐམས་ཅད་ལ་ཡང་མ་ནང་བཞིན་གུས་ཞབས་བྱས་སྙིང་ཉེ་བོ་བྱས་ཀྱི་ད་ནམ་རྒྱུན་སྒོམ་རྒྱབ་པ་ཙམ་སྒོམ་རྒྱབ་པའི་སྒང་ལ་ང་ཚོ་འཚོ་བ་ཡོང་གི་རེད་དེ། ཡིན་ནའི་སྒོམ་གྲོལ་ཚར་ནས་མི་ཚེ་ནང་འཚོ་བ་སྐྱེལ་བའི་སྒང་ལ་འདི་ཡོང་གི་ཡོད་མ་རེད། ད་འདི་ཡོང་གི་འདུག་ན། ཨ་ནི་ཁྱེད་རང་གིས་ཉི་མ་འདིའི་ནང་ལ་ད་སྒོམ་རྒྱབ་རྒྱུ་འདི་གི་ད་ཤུགས་རྐྱེན་འདི་ཏག་ཏག་འགྲོ་གི་ཡོད་རེད། སྒོམ་འདི་ནོར་གི་ཡོད་མ་རེད། ཏག་ཏག་ག་ལ་བསྡད་བསྡད་ཀྱི་ཡོད་རེད། འོ་ད་འདུག་སེ་བྱས་ནས་མར་ཤེས་སྒོམ་སྟངས་འདི་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་ད་དྲིན་དྲན་པ་དང་དྲིན་གཟོ་བ་ཟེར་ཞིག་འདུག་དྲིན་དྲན་དང་དྲིན་གཟོ་ཟེར་དེ། བྱས་ཙང་ད་དྲིན་དྲན་དང་དྲིན་གཟོ་ཟེར་དེ། ད་ང་རང་ཚོ་ཚེ་རབས་སྔ་མ་རྣམས་ཀྱི་མ་བྱེད་ཚར་རྒྱུ་དེ་བྱེད་ཚར་བ་རེད། ང་ཚོ་མིག་གིས་གང་མཐོང་ཡ་གང་མེད་རེད་དེ། ཡིན་ན་ཚེ་འདིའི་མ་དེ་གི་དྲིན་དེ་ང་ཚོ་མིག་གིས་མཐོང་མྱོང་ཡོད་རེད་བ། འདི་ལ་བསམ་བཏང་བྱས་དགོངས་པ་བཞེས་བྱས། ཨ་ནི་ཚེ་རབས་སྔ་མ་རྣམས་ཀྱི་མ་དེ་ཚོ་གིས་དེ་འདྲ་བྱེད་མྱོང་ཡོད་རེད་ཞེས་བསམ་བཏང་ཡ་རེད། བྱས་ཙང་ད་ཚེ་འདིའི་མ་འདྲ་བོ་ཆ་བཞག་ཡིན་ན་ཨ་ནི་སོ་སོའི་ཨ་མའི་གྲོད་ཁོག་ནང་དང་པོ་ཉར་དུས་ནས་ཨ་ནི་ད་དྲིན་བསྐྱངས་སྟངས་འདི་ལ་ཡང་ང་ཚོ་ཕན་པའི་ཆ་ནས་དྲིན་བསྐྱངས་སྟངས་དང་། ཡང་ན་ང་ཚོ་ལ་ཡང་ སྡུག་བསྔལ་དང་དཀའ་ངལ་དང་གནོད་པ་དེ་འདྲ་ཡོང་དུས་དེ་ཚོ་ལ་སྲུང་སྐྱོབ་བྱེད་ཡ་གི་ཨ་ནི་དྲིན་ཅིག་བསམ་བཏང་དགོས་འདུག་ཟེར། ད་ཕན་པའི་ཆ་ནས་ང་ཚོས་ཨ་མའི་གྲོད་ཁོག་ནང་བསྡད་དུས་ནས་བཟུང་ནས་ཕ་མས་ཀྱི་ད་གང་ལྟར་ཟ་སྟངས་དང་འཐུང་སྟངས་དང་སྡོད་སྟངས་ཡན་ཆད་ནས་གཟབ་གཟབ་མ་བྱས་ན། ང་ཚོ་ད་ལྟ་དབང་པོ་ཐང་པོ་མིག་དེ་ཚོ་དང་རྐང་པ་ལག་པ་ཐང་པོ་དེ་གས་དེ་ཡོང་ཤེས་ཀྱི་མ་རེད་བ། བྱས་ཙང་གཟབ་གཟབ་ཞེ་པོ་ཅིག་བྱེད་དགོས། ད་ཕ་མས་ཀྱི་གཟབ་གཟབ་མ་བྱས་ནས་ཕངས་པ་ཆང་རག་ཚོད་མེད་བཏུང་ཡ་འདྲ་བོ་དེ་འདྲ་དང་ཕ་མས་ཀྱི་དོ་སྣང་མ་བྱས་ཤིང་ཨ་ནི་སྤུ་གུ་དེ་ཕྱི་ལོགས་ལ་མར་སྐྱེས་དུས་ཙམ་པ་ལ་དབང་པོ་ཐང་ཐང་མེད་མཁན་དེ་འདྲས་སྐྱེས་ཡོང་གི་འདུག་བ། བྱས་ཙང་ཕ་མ་བཀའ་དྲིན་ཆེན་པོ་རེད་བ། བྱས་ཙང་སྐྱེས་ཚར་ན་ཡང་ཨ་ནི་ཆབ་གསང་དང་གཅིན་པ་དང་གང་ག་ཨ་ནི་ཇི་ལྟར་བཏང་དགོས། སོ་སོའི་ཆབ་གསང་ལ་སོ་སོ་བཙོག་གི་རེད་བ། ཡིན་ནའི་སྤུ་གུ་གི་ཆབ་གསང་ལ་ཨ་མ་ཚོ་གིས་ཁྱོན་ནས་བཙོག་པ་འདྲ་བོ་བརྩི་གི་མ་རེད། ལམ་སང་ཁོ་རང་ལག་པ་འཇུ་རྐྱང་བྱེད་ཀྱི་རེད། ཐ་ན་ཡང་ཅིག་སྣབས་ཐུག་དེ་ཚོ་ཡིན་ན་སྣ་ཁུག་དེ་ཚོ་ཁ་ཡི་འཇིབ་གི་དང་སྤུ་གུ་ཆུང་ཆུང་སྒང་ལ་ཨ་མས་ཀྱིས་ད་དེ་འདྲའི་གི་ད་བཀའ་དྲིན་འདི་གི་དེ་བསྐྱངས་བཞག་ཡོད་རེད། འོ་འདི་འདྲས་རེད། ཨ་ནི་ཏོག་ཙམ་སྤུ་གུ་ཡ་གོམ་པ་འདྲ་ཞིག་རྒྱབ་ཐུབ་ཡས་ཀྱི་དུས་ཚོད་སླེབས་དུས་ཨ་མས་ཀྱིས་ཆུ་ཚོད་24་བཀྲུས་བསྡད་ཀྱི་འདུག་དེ་བཀྲུ་མ་བཀྲུས་ན་སྤུ་གུ་མེ་ལ་ལག་པ་འཆང་ག་འགྲོ་གི་རེད། གང་བྱུང་མང་བྱུང་བྱེད་ཀྱི་འདུག་ཨ་ནི་སྲོག་ལ་ཉེན་ཁ་ཡོང་གི་རེད། བྱས་ཙང་ཨ་མས་ཀྱིས་ཆུ་ཚོད་24་བཀྲུས་བསྡད་པའི་གི་ད་ཐུགས་རྗེ་བཀའ་དྲིན་དེ་རེད་བ། བྱས་ཙང་སྔོན་མ་སྐུ་མདུན་གྱིས་དེ་འདྲ་ཅིག་གསུངས་སོང་། སྐུ་མདུན་ཚར་གཅིག་ཇ་པན་ནས་ཨ་རི་ལ་ཕེབས་པའི་དུས་ཚོད་ཅིག་ད་མཚན་གཅིག་ཆ་ཚང་ཅིག་གནམ་གྲུ་ནང་ཕེབས་དགོས་ཀྱི་ཟེར་བ། ཨ་ནི་དེ་དུས་ཕར་ཕྱོགས་ཕར་དེ་ལ་ཨ་ནི་མི་ཚང་ཅིག་ཡོད་ས་རེད་ད། པཱ་ལགས་ཅིག་དང་ཨ་མ་བཅས་ཨ་ནི་སྤུ་གུ་གཉིས་ཡོད་ས་རེད། སྤུ་གུ་གཅིག་ཆུང་ཆུང་བྱས་ཧང་སང་ཡ་ཆུང་ཆུང་བྱས་གཅིག་ཏོག་ཙམ་ཆེན་པོ་ཅིག་ཡར་མར་འགྲོ་ནས་གོམ་པ་རྒྱག་རྩེད་མོ་རྩེ་བསྡད་མཁན་ཅིག་ཡོད་ས་རེད། དང་པོ་འགོ་སྟོད་དེ་བ་ལ་སྤུ་གུ་རྒན་པ་འདི་དང་པཱ་ལགས་དང་ཁོང་ཚོ་ཚང་མ་རྩེད་མོ་རྩེ་ཧ་ཧུ་བྱས། ཨ་ནི་པཱ་ལགས་དེ་གིས་སྤུ་གུ་དེ་ལ་ལྟ་རྟོག་འདྲ་བོ་བྱས་སོང་ཟེར། ཨ་ནི་གང་འདོད་ཟེར་ནས་མཚན་ནག་གུང་ལ་པཱ་ལགས་དེ་སྤུ་གུ་རྒན་པ་དེ་ཉལ། པཱ་ལགས་དེ་ཉལ། སྤུ་གུ་ཆུང་བ་དེ་གཅིག་ཉལ་མ་སོང་། མཚན་མཚན་གང་སྐད་བརྒྱབ་ནས། ཨ་ནི་ཨ་མ་ལགས་དེ་མཚན་མཚན་གང་སྤུ་གུ་ཆུང་བ་དེ་བཀྲུས་བསྡད་སོང་གསུངས་སོང་། སང་ཉིན་ཞོགས་ཀས་སྐུ་མདུན་འདི་དགོང་མོ་འདིར་སྤུ་གུ་ཆུང་ཆུང་འདི་གིས་ཨ་ནི་སྐད་བརྒྱབ་ནས་ནི་གཟིམ་ཡག་པོ་ཁུག་མེད་ཡིན་ཟེར་བ། ཨ་ནི་སང་ཉིན་ཞོགས་ཀས་ཆེད་དུ་ང་ནི་ཨ་མ་ལགས་དེ་ཐུག་ག་ལ་ཡ་ཕེབས་ཡིན། ཕེབས་ནས་ཨ་མ་ལགས་དེ་གིས་འདུག་སེ་ལྟ་དུས་ཙམ་པ་སྐུ་མདུན་འདུག་སེ་མཇལ་དུས་ཙམ་པ་ལ་ཡ་ཨ་མ་ལགས་དེ་གི་སྤྱན་ལ་བར་དང་མིག་དེ་ཚང་མ་དམར་པོ་དམར་རྐྱང་བྱས་གཉིད་མ་ཁུག་ནས་འདུག་སེ་བྱས་ནས། བྱས་ཙང་ཨ་མའི་གིས་སོ་སོའི་སྤུ་གུའི་དོན་དག་ལ་གཉིད་ཡིན་ན་ཡང་བློས་བཏང་ཡ། སོ་སོའི་སྲོག་ཡིན་ན་བློས་བཏང་ཡ། ད་འདི་འདྲ་བྱས་ཡོད་རེད། བྱས་ཙང་བཀའ་དྲིན་འདི་གི་དེ་དྲན་དགོས་གལ་ཆེན་པོ་རེད། ད་ང་རང་ཚོ་ད་ལྟ་ཨ་ནི་ཡ་ཅིག་ད་མཐོ་སློབ་ལ་སླེབས་སློབ་སྦྱོང་བྱས། ད་ཅིག་བྱེད་ཡ་གི་བདེ་པོ་ཐང་པོ་ཅིག་བྱས་ཏེ། ད་ང་ཚོ་ཕ་མ་དེ་ཚོ་གིས་གསོ་སྐྱོང་ཡག་པོ་བྱས་པའི་བཀའ་དྲིན་ད་ག་རང་རེད་བ། བྱས་ཙང་ཕ་མ་ཚོ་གིས་དཀའ་ལས་ཞེ་པོ་བརྒྱབ་ནས་གསོ་བཞག་རྒྱུ་འདི་ད་སོ་སོ་ཡ་ཆེན་པོ་ཆགས་དུས་ཨ་ནི་རང་དབང་འདྲ་ཞིག་སླེབས་དུས་ཙམ་པ་ལ་ཨ་ནི་ཆང་རག་ཚོད་མེད་འཐུང་། ཨ་ནི་སོ་སོའི་གཟུགས་པོ་སོ་སོ་བདག་པོ་མ་རྒྱག་ཨ་ནི་སོ་སོའི་ད་ལྟ་གཟུགས་པོ་ཐང་པོ་ཅིག་ཕ་མས་ཀྱིས་སྤྲད་བཞག་རྒྱུ་འདི་སློབ་སྦྱོང་བྱས་ནས་འཛམ་བུ་གླིང་སྤྱི་ལ་ཕན་པ་དང་བོད་སྤྱི་ལ་ཕན་པའི་གི་ལས་ཀ་ཅིག་མ་བྱས་པ་བྱས་འདི་ཨ་ནི་ཆང་རག་ཚོད་མེད་བཏུང་འདུག་བྱས་ནས། ཕ་མས་ཀྱིས་ད་ཡག་པོ་བྱས་ནས་སྤྲད་བཞག་རྒྱུ་གི་ལུས་པོ་འདི་སོ་སོས་ཀྱིས་འཕྲོ་བརླག་བཏང་པ་ཡིན་ན་འདི་ཕངས་པོ་ཞེ་པོ་རེད་བ། ད་འདི་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་དང་། འོ་འདི་འདྲས་རེད། ད་འདུག་བྱས་ནས་ང་ཚོ་ནམ་རྒྱུན་མར་ཤེས་དྲིན་དྲན་དྲིན་གཟོ་འདི་ཚོ་སྒོམ་གྱི་ཡིན་ན་ཨ་ནི། སོ་སོའི་ཚེ་འདི་ཡི་ཕ་མ་དེ་ལ་ད་སེམས་ཅན་ཐམས་ཅད་ལ་བརྩི་བཀུར་ཡོང་ཡ་དེ་ཨ་ཅང་ཅིག་ཚེ་འདི་ཡི་ཕ་མ་ལ་ད་དུང་གི་གུས་ཞབས་དང་བརྩི་བཀུར་དང་སྙིང་ཉེ་རུ་འགྲོ་ཡ་ཕན་ཐོགས་ཡོང་གི་ཡོད། བྱས་ཙང་ང་ཚོ་ནམ་རྒྱུན་དེ་ཚོ་མ་སྒོམ་པ་ཡིན་ཙང་མཚམས་རེ་ང་ཚོ་ཕ་མའི་བཀའ་དྲིན་དེ་ཚོ་བརྗེད་འགྲོ་ཡ་གི་ཉེན་ཁ་ཆེན་པོ་འདུག་འོ་ད་འདུག་སེ་བྱས་ནས་ད་སྒོམ་དགོས་ཡ་གལ་ཆེན་པོ་རེད། འོ་ད་འདུག་སེ་བྱས་ནས་སྒོམ་ནས་བསམ་བཏང་ནས་ད་ཚེ་འདི་ཡི་མ་འདི་གི་དེ་འདྲ་ཅིག་ཕན་པའི་ཆ་ནས་དེ་རེད། གནོད་སྐྱེལ་གྱི་ཅིག་སྲུང་སྐྱོབ་ཀྱི་ཆ་ནས་སོ་སོ་གཉིད་བློས་བཏང་ནས། འོ་སོ་སྲོག་བློས་བཏང་དགོས་བྱུང་ན་འདུག་སེ་བྱས་ནས་བཀའ་དྲིན་བསྐྱངས་བསྡད་ཡོད་བསམ་འདུག་བསམ་བཏང་ནས་དྲིན་དྲན། ད་ག་ནང་བཞིན་ཚེ་རབས་ནས་ཚེ་རབས་ལ་ཡ་སེམས་ཅན་ཐམས་ཅད་ཀྱིས་དེ་འདྲ་བྱས་ཡོད་བསམ་པས། འདུག་བསམ་བཏང་ནས་ད་དྲིན་དྲན་པ། འོ་ད་འདུག་སེ་བྱས་ནས་བསམ་བཏང་བ་རེད་ཞུ་ཡ་ཡིན། ད་དེ་ནས་དྲིན་གཟོ་བ། ད་དྲིན་གཟོ་བ་བསམ་བཏང་ཡ་དེ་ག་འདྲ་བསམ་བཏང་བ་རེད་ཞུ་བ་ཡིན་ན། ད་ད་རིང་མི་ལུས་ཐོབ་པ་དེའི་སྒང་ནས་ད་སོ་སོ་ཚེ་འདིའི་མ་ཙམ་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་འདི་དུས་དེ་རིང་མ་གསོས་ན་ག་དུས་གསོས་བསམ་པའི་བསམ་བློ་བཏང་བ་ད། དངོས་གནས་དྲང་གནས་ད། ད་དེ་རིང་མི་ལུས་འདིའི་སྒང་ནས་མ་གསོས་ན་ཁྱིའི་ལུས་འདྲ་ཞི་མིའི་ལུས་འདྲ་བོ་དེ་འདྲ་དེ་འདྲ་ཅིག་ལ་སྐྱེ་བ་ཞིག་ལེན་བསྡད་ཡོད་ན་ང་ཚོ་སེམས་ཅན་ཐམས་ཅད་ད་ཕར་བཞག་ཁོ་རང་ཚོ་སྐྱེ་མཁན་གྱི་ཕ་མ་དེའི་བཀའ་དྲིན་དེ་གསོ་ཐུབ་ཀྱི་མ་རེད་བ། ད་དངོས་གནས་ད་རིང་མི་ལུས་འདིའི་སྒང་ལ་མ་གསོས་ན་གསོ་ཐབས་མེད་རེད། ད་ག་ཟེར་བ་རེད། ད་ སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་གསོ་སྟངས་དེ་ཡང་སངས་རྒྱས་ཁོ་རང་གིས་ཨ་ནི་ག་ཟེར་བ་རེད། མངོན་པར་རྫོགས་པར་སངས་རྒྱས་ནས་སྡུག་བསྔལ་ཐམས་ཅད་ལས་ཕར་གྲོལ་ནས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡས་ཀྱི་ལམ་སྟོན་དེ་ཇི་མ་ཇི་བཞིན་གནང་བྱས་འདུག་སེ་གནང་འདུག་བཀའ་དྲིན་གསོ་ཡས་ཀྱི་ཐབས་ལམ། ད་ང་རང་ཚོ་འདི་འདྲས་བྱེད་མ་ཐུབ་ན་ཡང་སོ་སོ་དེ་རིང་ཐོབ་པའི་མི་ལུས་འདིའི་སྒང་ནས་ག་ཚོད་ཐུབ་ཐུབ་ཀྱིས་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ། འཛམ་བུ་གླིང་ཕན་པའི་ལས་ཀ་བྱེད། ཨ་ནི་བོད་རྩ་དོན་གྱི་དོན་དག་ལ་ལས་ཀ་བྱེད་འདུག་བྱས་ན་དངོས་གནས་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་གསོ་བ་རེད། སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་གསོ་ལབ་ན་སེམས་ཅན་རེ་རེ་ལ་ཡང་ཌོ་ལར་ཁྲི་མང་པོ་དང་ས་ཡ་མང་པོ་ཅིག་སྤྲད་ནས་བཀའ་དྲིན་གསོ་ཡ་གང་ཡང་ཡོད་མ་རེད། ད་བཀའ་དྲིན་གསོ་ཟེར་ན་དེ་འདྲ་བྱས་ནས་ད་གསོ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚོ་ད་དགོངས་པ་ཞུས་ནས་ད་དུས་དེ་རིང་མ་བྱས་ན་ག་དུས་བྱེད་བསམ་བསམ་འདྲ་བོ་ཞིག་དྲན་ནས། དངོས་གནས་དེ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་རྟེན་དགེ་བའི་བཤེས་གཉེན་བཟང་པོ་དེ་འདྲ་ཞིག་དྲན། ཐེག་པ་ཆེན་པོའི་ཆོས་དང་མཇལ། འོ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་འདྲ་ཞིག་དང་མཇལ་བྱེད་དུས་ད་དུས་དེ་རིང་མ་བྱས་ན་ག་དུས་བྱེད་བསམ་བསམ་འདྲ་བོ་ཞིག་དྲན་དགོས། འདུག་སེ་རེད་ཅེས་ཞུ་ཡ་ཡིན། འོ་ད་འདུག་བསམ་བཏང་ནས་དགོངས་པ་བཞེས་དགོས་འདུག་སེ་རེད། འོ་ད་འདུག་སེ་བྱས་ནས་བསམ་བཏང་དགོས་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་ནམ་རྒྱུན་བཀའ་གདམས་པའི་བླ་མ་ཚོ་གསུང་གི་ཡོད་ར། སྤུ་གུ་ཅིག་སོ་སོའི་གི་ཕ་མ་དེ་ཨ་ནི་སོ་སོའི་ཕ་མ་དེ་ཨ་ནི་མི་གཅིག་གིས་དེ་བ་ལྕགས་ཐག་གིས་བསྡམས་བྱས་ཉེས་རྡུང་བཏང་སྟེ་སོ་སོ་ཚུར་ཕྱོགས་དེ་ལ་ཇ་བཏུང་གྲོགས་པོ་མཉམ་དུ་ཧ་ཧུ་ཅིག་སྐྱིད་པོ་རེ་བཏང་བསྡད་ན་མི་གཞན་དག་གིས་ག་རེ་ལབ་གི་རེད། ཨའོ་སྤུ་གུ་འདི་ལ་རྒྱུས་རྟགས་མི་འདུག་སོ་སོའི་ཕ་མ་དེ་ཨ་ནི་ཕ་གི་ལ་མི་གཞན་དག་གིས་ཉེས་རྡུང་བཏང་སྟེ་ཁོ་རང་དེ་ཇ་བཏུང་སྐྱིད་པོ་ཞེ་པོ་བསྡད་འདུག་དེ་སྤུ་གུ་འདི་ལ་རྒྱུས་རྟགས་ཁྱོན་ནས་མི་འདུག་ཟེར་བ། ཨོ་དེ་ནང་བཞིན་ང་རང་ཚོ་དེ་རིང་མི་ལུས་བཟང་པོ་འདི་འདྲ་ཞིག་ཐོབ་པའི་སྒང་ལ་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བསྡད་པ་འདི་ང་ཚོས་ཀྱིས་ཡ་མེད་བཏང་ནས་སོ་སོས་མ་ཤེས་མ་ཡིན་པ་དེ་ཤེས་བཞིན་དུ་ཧ་གོ་བཞིན་དུ་ཡ་མེད་བཏང་སོ་སོ་ཚེ་འདི་མི་ལུས་ཐོབ་རྒྱུ་དེ་ཨ་ནི་རྦད་དེ་སྐྱིད་པོ་བཏང་ནས་འདི་འདྲ་བྱས་ནས་བསྡད་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་ངོ་ཚ་དགོས་ཡ་འདྲ་ཞིག་རེད། ཁོ་རང་ཚོ་གི་ཐུགས་ལ་ག་རེ་དགོངས་ཀྱི་རེད། ཨ་ཙི་ད་འདི་སྤུ་གུ་འདི་རྒྱུས་རྟགས་མེད་མཁན་གྱི་སྤུ་གུ་ཅིག་རེད་ཤག་ཟེར་འདི་འདྲ་གསུང་གི་རེད་བ། བྱས་ཙང་ད་ང་ཚོ་འདུག་སེ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། ཙང་ང་རང་ནམ་རྒྱུན་བསམ་བློ་ཅིག་ག་རེ་འཁོར་གྱི་ཡོད་ཟེར་ངས་ཞུས་པ་ཡིན་ན་ད། ང་ཆུང་ཆུང་སྒང་ལ་ཨ་ནི་ཕར་ཕྱིན་ཁྲིད་པའི་སྒང་ལ་མར་ཤེས་དྲིན་དྲན་དྲིན་གཟོ་འདི་ཚོ་སྒོམ་སྟངས་འདི་གས་དེ་བསླབ་རོགས། བསླབ་ཚར་བའི་རྗེས་ལ་ཡ་ཨ་ནི་ང་དེ་ནི་མར་ཞིང་ཁ་ནང་ལ་ཡ་འགྲོ་དགོས་ཡ། དེ་ནི་མར་འགྲོ་ནས་ཨ་ནི་ཞིང་ཁ་ནང་འདུག་འགྲོ་དེ་ཨ་ནི་ངས་བྱིའུ་ཅིག་བྱི་ཚང་ཅིག་མཐོང་སོང་། བྱས་ཙང་བྱི་ཚང་དེ་ལྟ་བསྡད་དུས་ཙམ་པ་ལ་བྱིའུ་ཨ་མ་དེ་གིས་འབུ་བསད་བྱས་ཨ་ནི་བྱིའུ་སྤུ་གུ་དེ་ཁ་བླུགས་དང་ཡང་ཕར་འགྲོ་འབུ་ཅིག་ཁྱེར་སླེབས་བསད་ཡང་ཨ་མ་སྤུ་གུ་དེ་ཁ་བླུགས་དང་། ཨ་ནི་ངའི་སེམས་ནང་བསམ་ཨ་ཙི་ང་རང་བྱིའུ་ཅིག་ལ་སྐྱེ་བའི་སྒང་ལ་བྱིའུ་སྤུ་གུ་ཡིན་པའི་སྒང་ལ་ཨ་མ་དེ་གིས་ཏན་ཏན་འབུ་མང་པོ་བསད་ཡོད་རེད་བསམ་བསམ་འདྲ་ཞིག་དྲན་སོང་། ད་ང་གསོ་ཡས་ཀྱི་ཆེད་དུ་ལ་ཨ་མས་ཀྱིས་ག་ཚོད་འབུ་མང་པོ་བསད་ཡོད་རེད། སེམས་ཅན་སྲོག་ག་ཚོད་བཅད་ཡོད་རེད། བྱས་ཙང་ང་སྐྱེ་བ་གྲངས་ལས་འདས་པ་ལ་མ་གྲངས་ལས་འདས་པ་ཞིག་ལེན་ཡོད་རེད། སེམས་ཅན་ཐམས་ཅད་ཀྱིས་ངའི་ཆེད་དུ་ལ་སྡིག་པ་ག་ཚོད་བསགས་ཡོད་རེད། བྱས་ཙང་ངས་ནམ་རྒྱུན་འདི་མར་རྒྱ་གར་དེ་འདྲ་ཡར་མར་འགྲོ་དུས་རྒྱ་གར་ནང་འགྲོ་དུས་སྐྱོ་པོ་དེ་འདྲ་ཐུག་དུས་ཨ་ཙི་ད་འདི་གས་འདི་སྡུག་བསྔལ་འདི་འདྲ་མནར་བསྡད་འདི་ཁོ་སྡུག་ཅག་ཅིག་བྱས་ཡོད་རེད་བ། སྡུག་ཅག་འདི་ད་ལས་ངན་པ་བྱས་ཡོད་རེད། གཞན་ལ་གནོད་སྐྱེལ་ཡས་ཀྱི་ལས་ལ་སོགས་པ་བྱས། གཞན་ལ་གནོད་སྐྱེལ་ཡས་ཀྱི་ལས་ཀ་འདི་གཅིག་བྱས་ན་ངའི་ཆེད་དུ་བྱས་ཡིན་གྱི་རེད་བསམ་བསམ་འདྲ་ཞིག་དྲན་གྱི་ཡོད། ད་ལྟ་འཁོར་བ་ནང་ལ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་འདུག་སེ་མནར་བསྡད་འདི་ངའི་ཆེད་དུ་མནར་ཤག་བསམ་བསམ་འདྲ་ཞིག་དྲན་བྱས། འོ་འདུག་སེ་བྱས་ནས་ཨ་ནི་སྒོམ་གྱི་ཡིན་ན། ད་དུས་དེ་རིང་དངོས་གནས་དྲང་གནས་བཀའ་དྲིན་མ་གསོས་ན་དངོས་གནས་དྲང་གནས་ད་སྐྱོ་པོ་རེད། འདི་ནས་ཡང་བསྐྱར་བཀའ་དྲིན་གསོ་ཡས་ཀྱི་གོ་སྐབས་འདི་རག་གི་མ་རེད། བྱས་ཙང་ད་དེ་རིང་སྒོམ་འདུག་སེ་རྒྱབ་བྱས་དེ་རིང་དངོས་གནས་དྲང་གནས་མི་ཚེ་འདི་ན་གང་ཐུབ་ཐུབ་ཅི་ཐུབ་བཟོ་རེ་བྱས་བསམ་པའི་བསམ་བློ་བཏང་དགོས། འོ་ད་འདུག་སེ་བྱས་ནས་ད་དྲིན་གསོ་གི་ཡིན་ཟེར། འདུག་བསམ་དང་། ད་དེ་འདྲའི་བསམ་བློ་དེའི་སྒང་ནས་ཨ་ནི་ང་ཚོས་གཞི་ནས་ད་བྱམས་པ་ཚད་མེད་དང་ཨ་ནི་སྙིང་རྗེ་ཚད་མེད་ཟེར་སྒོམ་དགོས། བྱས་ཙང་དཔེར་ན་ང་རང་ཚོ་འདི་བ་མི་གཅིག་ན་བསྡད་ཡོད་ན་སོ་སོ་ཨ་མ་ལགས་ན་བསྡད་ཡོད་ན་ཨ་ནི་ང་ཚོ་རང་བཞིན་གྱིས་སོ་སོ་ཨ་མ་དེ་མགྱོགས་པོ་དྲག་རོགས་བྱེད་ན། ཨ་མ་དེ་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་སྐྱིད་པོ་བྱུང་ན་བསམ་གི་རེད་ང་ཚོ། དེ་ནང་བཞིན་ད་ང་ཚོ་མར་ཤེས་དྲིན་དྲན་དྲིན་གཟོ་སེམས་ཅན་ཐམས་ཅད་རང་གི་མ་ལ་ལྟ་ཚར་དུས་ཨ་མ་ནང་བཞིན་སྙིང་ཉེ་པོ་ཡིན། སེམས་ཅན་ཐམས་ཅད་སོ་སོ་ཨ་མ་ལ་སྐད་ཅིག་རེ་རེ་ལ་སྐྱིད་པོ་བྱུང་ན་སྐར་མ་རེ་རེ་ལ་སྐྱིད་པོ་བྱུང་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཞིག་ཡོང་ན་བསམ་པའི་བསམ་བློ་བཏང་སེམས་གཏིང་ནས་ཚོར་བ་ཡོད་པའི་ཐོག་ནས། ཨ་ཙི་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་ཡང་སྐྱིད་པ་བྱུང་ན་བསམ་པའི་བསམ་བློ་བཏང་འོང་དུས་ཙམ་པ་ལ་ཨ་ནི་བྱམས་པ་ཚད་མེད་ཟེར་ཡ་དེ་འོ་འདུག་སེ་བྱས་ནས་སྒོམ་དགོས་ཡོད་རེད། བྱམས་པ་ཟེར་ད་འདིར་ཡིད་འོང་གི་བྱམས་པ་ཟེར་ན་འདྲ་འདུག་བྱམས་པ་ཟེར་དེ་དོན་དག་འདི་དེ་འདྲ་རེད་ཞུ་ཡ། ཡིད་འོང་གི་བྱམས་པ་ཟེར་འོ་འདུག་སེ་རེད། ད་དེ་ནས་འདིའི་འོག་ལ་ཡ་ཨ་ ཨ་ནི་སོ་སོའི་ཨ་མ་ལགས་དཀའ་ངལ་འདྲ་བོ་འཕྲད་བསྡད་ཡོད་ན། ན་ཚ་བྱུང་ན་ང་ཚོ་སྐར་མ་རེ་རེ་དང་སྐད་ཅིག་རེ་རེ་མགྱོགས་པོ་དྲག་ན་སྡུག་བསྔལ་ལས་ཐར་ན་བསམ་གྱི་རེད། དེ་ནང་བཞིན་སེམས་ཅན་ཐམས་ཅད་ཨ་ནི་སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་མ་སྡོད་པ་བྱས་མགྱོགས་པོ་ཨ་ནི་སྡུག་བསྔལ་ལས་ཐར་ན་བསམ་པའི་བསམ་བློ་དེ་སླེབས་འོང་དུས་ཙམ་པ་ལ་ཨ་ནི་སྙིང་རྗེ་ཚད་མེད་ཟེར་ན་རེད། སྙིང་རྗེ་ཆེན་མོ་སྒོམ་ཡ། འདུག་སེ་བྱས་ནས། སེམས་ཅན་ཐམས་ཅད་ལ་ད་ལྟ་ཡོད་བསྡད་པའི་བདེ་བ་དེ་དང་མ་བྲལ་བ་ཅིག་བྱུང་ན། ད་དུང་འདི་ག་ལ་བདེ་བ་ཅིག་ཐོབ་ན་བསམ་ནས་བསམ་བློ་ཞིག་བཏང་དུས་ཨ་ནི་དགའ་བ་ཚད་མེད་ཟེར་འདུག་སེ་བྱས་ནས་སྒོམ་དགོས། བྱས་ཙང་དང་པོ་བཏང་སྙོམས་བྱས། ཨ་ནི་དེ་ནས་སྙིང་རྗེ་བྱམས་པ་བྱས། དེ་ནས་སྙིང་རྗེ་བྱས། དགའ་བ་ཚད་མེད། འོ་ད་འདུག་སེ་བྱས་ནས་སྒོམ་དགོས་ཀྱི་རེད་ཅེས་ཞུ་ཡིན། ད་སྒོམ་སྟངས་འདྲ་བོ་འདི་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡིན། ད་ག་ཡིན། ཚད་མེད་བཞིའི་སྒོམ་སྟངས་འདི་བྱས། ཨ་ནི་ད་འདི་རྗེས་ལ་ཡང་ཨ་ནི་ངས་ད་ལྟ་བཤེས་སྤྲིང་གི་ཚིག་འདི་གི་ཚིག་འགྲེལ་འདི་ཨ་ནི་ཡང་སང་ཉིན་མ་དེ་མ་འདུག་ཞུ་གི་ཡིན། ད་དེ་རིང་ཚད་མེད་བཞིའི་སྒོམ་སྟངས་འདི་ག་ལ་མཚམས་བཞག་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།